རྒྱས་ཁྱེད་རྣམ་པ་བདེ་མོ་ལ། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་སྐྱོང་བར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། སྤྱིར་སྔར་སོང་གི་ལོ་རྒྱུས་དང་རང་རེའི་བོད་ལ་སྒྲ་སྒྱུར་བམ་གཉིས་ར་སྒྲའི་བྱེ་བྲག་རྟོགས་བྱེད་ཆེན་མོ། ལི་ཤིའི་གུར་ཁང་། དུང་དཀར་ཚིག་མཛོད་ཆེན་མོ། དེ་མ་ཡིན་པའི་དག་རིགས་གསར་བསྒྲིགས་ར། རྒྱ་བོད་མིང་མཛོད་ལ་སོགས་པའི་མིང་མཛོད་ར་ཚིག་མཛོད་གང་མང་མང་ཟིག་བྱུང་ཡོད། དེ་བཞིན་དགུང་ལོ་90བཞེས་པའི་ནུབ་བྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་རྒན་དཔའ་རིས་སངས་རྒྱས་མཆོག་ནས་ཀྱང་ལོ་ངོ་10ལྷག་གི་རིང་དཀའ་སྤྱད་འབད་བརྩོན་གྱིས་ལས་དེ་ད་ལྟ་ཡིན་རྒྱུ་ན། བོད་ཡིག་ཀུན་མཁྱེན་མིང་མཛོད་ཟེར་ནས་མིང་མཛོད་ཆེན་མོ་ཟིག་མི་ཡུལ་ལ་སྐྱེས་སུ་ཕུལ་ཡོད་གི། རེད། དེ་ནི་དེ་རིང་གི་ལེ་ཚན་ནང་ང་ཚོས་མིང་མཛོད་ཆེན་མོ་འདིའི་མཛད་པ་པོ་རྒན་དཔའ་རིས་སངས་རྒྱས་མཆོག་གདན་འདྲེན་ཞུས་ཏེ། མིང་མཛོད་ཆེན་མོ་འདིའི་རྩོམ་སྒྲིག་གི་གོ་རིམ་དང་ནང་དོན་གྱི་སྐོར་རྒྱུས་ལོན་ཟིག་བྱོས་ལ། ཡ། དགེ་རྒན་ཁྱོད་བདེ་མོ། ང་བདེ་མོ་ཡིན། བོད་ཡིག་ཀུན་མཁྱེན་མིང་མཛོད་འདི་མ་ཡིན་པའི་གཞན་པ་གི་ད་ང་ཚོ་བོད་ལ་འདི་ད་ཅིག་མིང་མཛོད་ར་ཚིག་མཛོད་ཀྱི་སྐོར་མང་ང་ཟིག་ནོར་མོ་གོང་ནས་བཤད་པ་ནང་བཞིན། དེ་བཞིན་འདི་དུང་དཀར་ཚིག་མཛོད་ཆེན་མོ་ལྟ་བུ་ཡིན་རྒྱུ་ན་ད་ཅིག་གཙོ་བོ་ལོ་རྒྱུས་ཀྱི་སྐོར་ཆེན་པོ་འདྲ་བ་བརྒྱབ་ན་གི་ཁིར་ག་ཡང་ཅིག་དེའི་ནང་དོན་ད་ཧ་ཅང་མང་གི། ད་དག་ཡིག་གསར་བསྒྲིགས་ཀྱི་ལྟ་བུ་ཡིན་རྒྱུ་ན་ཁིར་ག་ཅིག་མིང་བརྡ་ཐ་སྙད་ལ་ཅིག་འགྲེལ་བཤད་བརྒྱབ་ནོ། དེ་བཞིན་ད་བྱ་བྱེད་ལས་གསུམ་ར་ད་དབྱེ་བ་ག་རེ་རྣམ་པ་དང་པོ་གི་རེད། འོ་ན་དགེ་རྒན་གྱི་འདིའི་བོད་ཡིག་ཀུན་མཁྱེན་མིང་མཛོད་འདི་ཡིན་རྒྱུ་ན་ད་ཁྱོད་རང་གི་འདི་ད་ཅིག་བོད་ཀྱི་ཚིག་མཛོད་སྔ་མ་དང་མ་འདྲ་བའི་ཁྱད་ཆོས་གང་འདྲ་ཟིག་ན། ཡང་ན་བོད་ཀྱི་ཚིག་མཛོད་སྔོན་མ་དག་གི་ནང་ན་མེད་པའི་དོན་དག་གསར་བ་གང་གང་ཟིག་ཁ་སྐོང་བ་ནས་ན་དེའི་སྐོར་དུ་གསལ་བཤད་ཡོད་ན། ཨོ་ཡ། ང་ཚོ་བོད་ལ་དག་ཡིག་གི་དཔེ་ཆ་མིང་མཛོད་ཚིག་མཛོད་མང་ང་ཟིག་ཡོད་ལ། དེ་ཚོ་ཧ་ཅང་ངེས་ཅན་འདྲ་ནས། དེ་ཚོ་ནང་ན་ད་ཅིག་མི་འདང་ས་སྐོར་ཟིག་ཡོད་གི། ད་འོ་ཟི་ཆ་འཇོག་ཟིག་ན། འོ་དེ་རྟགས་འཇུག་གི་ཐ་སྙད་མང་བོ་ཟིག་ན་ཐ་སྙད་གལ་ཆེན་ནང་ན་མེད། ཡོད་ནོ་ར་དེ་འདྲ་བཞག་གི་ཆིག་ད་གི། དེ་གི་ད་གང་གི། སྨན་གཞུང་གི་སྐོར་གི་ཐ་སྙད། ད་སྨན་མིང་ཟེར་གྱི་ར། དེ་ལས་ཉུང་ཉུང་ཟིག་མིན་ད་མེད་ལ། རྒྱ་བོད་ཚིག་མཛོད་ཆེན་པོ་ལས་དུ་མ་ཟིག་ཡོད་ལ། བོད་ཀྱི་སྨན་མིང་དེ་རྒྱ་ཡིག་ག་བསྒྱུར་ནོ། དག་ཆ་མེད་དོ་མི་ཚད་ལ་ལ་དེ་གང་གི་ས་དཔེ་ཐང་གི་ལོག་ད་གི། སྨན་ཡིན་འདི་གི་དེ་སྲོག་སྐྱོབ་བྱེད་པོ་རེད། འདི་ནས་བྱེད་སྟངས་ལ་ཚ་ཡོད་ཀ་སྲོག་སྐྱོབ་བྱེད་གི་ལོག་འགྱོ་ཉེན་ཁ་ཆེ་གི་བསམ། དེ་གི་ནང་དུ་སྨན་གཞུང་གི་མིང་ཟིག་གསོ་བ་རིག་པ་གི་ཐ་སྙད་ལ་དེ་སྨན་མིང་མང་ཟིག་ནང་བཞག་དང་། དེ་དཔེ་ཆ་མ་ཡིན་ནོ་མེད་ནི་ཟིག་རེད། ཡོད་གྲངས་ཉུང་ཉུང་ཟིག་རེད། དེ་གི་ད་གང་གི་ད་འུ་ཚོ་ཉིན་མཚན་གི་འབྲེལ་བ་འདི་ཧ་ཅང་གལ་ཆེན་རེད། འདི་དག་དཔེ་ཆ་མང་ནང་ན་ཉུང་ཉུང་ཙམ་མིན་ད་མེད། ཧ་ཆེར་བྱེད་དགོས་མེད་གི། འུ་ཚོ་ཉིན་མཚན་འདི་ཧ་ཅང་གལ་ཆེན་ཟིག་རེད། འུ་ཚོ་འོ་ལ་ཤེས་ཀྱི་འོ་ཀ་ཆི་ཟིག་གི། ཕ་རྒྱུད་མ་རྒྱུད་སྐྱེ་རྒྱུད་གསུམ། འཇིག་རྟེན་ཁམས་ཀྱི་ཉིན་མཚན་གསུམ་ནས། ཉིན་མཚན་གསུམ་པོ་འདི་ལྟ་བ་བཟུང་ནས་ད་ལྟའི་ཉིན་མཚན་གྱི་འབོད་སྲོལ་སྣ་ཚོགས་བྱུང་ནས། དེ་འུ་ཚོ་བོད་སྐད་ནང་ན་ཅིག་ཉིན་མཚན་ཕུན་སུམ་ཚོགས་པ་ཟིག་ཡོད་ལ། དེ་དར་རྒྱས་གོང་འཕེལ་མ་སོང་རེད། མི་སོང་ནི་མ་རེད། ཉིན་མཚན་ཕུན་སུམ་ཚོགས་པ་ཟིག་ཡོད་ནོ་འདི་ཆི་རེད་ན་དེ། བོད་སྐད་རིག་གནས་དར་རྒྱུ་སྔ་ནོ་དགེ་མཚན་ཟིག་རེད། དེ་ཉིན་མཚན་གྱི་འབྲེལ་བ་འདི་བསམ་གཞིག་མ་བྱས་ན་མཚན་ཚང་མ་ངོ་ཚ་ལ་ཉོ་རྒྱུ་ཡོད། དེ་ལྟ་གི་ངི་དེ་ཉིན་མཚན་གྱི་སྐོར་དུ་ནང་བསྒྲིགས་ཡོད། ང་ཚོ་བོད་ཀྱི་སྔོན་ཆད་ཀྱི་དེ་དག་ཡིག་གི་དཔེ་ཆ་ཡིན་རུང་གང་གི་དེ་དག་ཡིག་གསེར་བྲིས་ཡིན་རུང་དེ་གང་གི་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་བསྒྲིགས་ནོ་དེ་ཚིག་མཛོད་ཡིན་རུང་། དེ་མང་བོ་ཟིག་ག་དེ་རྒྱ་ཡིག་མེད། བོད་ཡིག་ཏག་ཏག་རེད། དེང་སང་དེ་གང་གི་དེ། སྐུ་ཉིད་སྨྲ་བའི་མཁས་པ་གི་མི་ལོག་སྐུ་ཚོ་སྨྲ་བའི་མཁས་པ་གི་ལོག་གོ་ནི་རེད། དེ་རྒྱ་སྐད་དེ་ཤེས་རྒྱུ་གལ་ཆེ་གི། འོ་ད་མྱིང་ལ་དེ་ལོ་ཙཱ་བཟོ་རྒྱུ་ཤེས་གི་ཕན་ཐོགས་གི། ཁྱོད་བོད་སྐད་ཨ་ཙ་ཟིག་བོད་སྐད་དེ་ཁྱོད་བོད་སྐད་ཨ་ཙ་ཟིག་ཤེས་གི་ར། ཁྱོད་རྒྱ་ཡིག་མ་ཤེས་ན་ཁྱོད་རྒྱ་ཡིག་ལོ་ཙཱ་བཟོ་ན་རྒྱ་སྐད་ཁྱོད་ཞན་ཆ་བོ་ན་དག་ཆ་མི་ཡོང་། ཁྱོད་རྒྱ་ཡིག་ཆི་མོ་ཟིག་ཁྱེར་དང་ན་བོད་སྐད་ལ་དེ་ཤེས་གི་དེ་ཞན་ཆ་མེད་ན་ཡང་དག་ཆ་མི་ཡོང་། དེང་སང་ལོ་ཙཱ་བཟོ་ནོ་ན་རྙོག་དྲ་ལོང་བ་གང་རེད། དེ་ལྟ་གི་ངས་དེ་ན་གང་གི་ད་རྒྱ་བོད་ཤན་སྦྱར་བྱས་ཡོད། ད་རྒྱ་བོད་ཤན་སྦྱར་གི་ཚིག་མཛོད་དེ་གང་གི་དེ་བོད་རྒྱ་ཚིག་མཛོད་ཆེན་མོ་རེད། དེ་ནང་ན་རྒྱ་ཡིག་ཡོད་གི། རྒྱ་ཡིག་ཡོད་གི་ད་དཀར་ཆག་མེད་ད། དཀར་ཆག་མེད་ནོ་དོན་རེ་ཁྱེར་ར་ཁུ་གི་དེ་གང་གི་མྱིང་ཁུར་ཡིན་ན་དེ། དེ་དོན་གྱི་ངོ་བོ་ཁོ་ཐག་ཆོད་ཟིག་རེད། དེ་དེ་རྒྱ་ཡིག་གཉིས་ཀ་གང་གཉིས་ཀ་ཐོབ་ཐུབ་གི་རེད། དུས་ཧོ་བུ་ཏོ་མེད་གི། ཨོ་རྒྱ་ཡིག་འདི་ར་དེ་བོད་སྐད་དེ་གཉིས་ཀ་ངོ་བོ་གཅིག་རེད་རེད། དེ་གི་ཐ་ན་རྒྱུ་རེད་མེད། བོད་སྐད་གི་ཐ་སྙད་གི་སྟེང་ན་རྒྱ་ཡིག་གི་ཐ་སྙད་གི་ཆ་ཚིག་སྦྱར་ཡོད་གི། འདྲ་མི་འདྲ་ཆ་ཚིག་སྦྱར་ཡོད་གི། འདྲ་མི་འདྲ་ཆ་ཚིག་གང་གི་སྟེང་ལ་ཡོད། གང་གི་སྟེང་ལ་ཡོད། ད་སོང་རྒྱ་ཡིག་གི་སྐད་ཆ་སྒྲིག་ཐ་མ་སོང་ནི་རེད། དེ་དེ་གི་ཙང་ཧན་ཏ་ཚི་ཏན་ཟིག་གི་རྒྱ་ཡིག་ལོ་ཙཱ་ཚོ་དེ་གི་གོ་ཅང་ཆོད་ནི་མ་རེད། ཤེས་ནི་མ་རེད། ཅི་གང་གི་ད་ཟེར། ཨོ་ཅི་རྒྱ་སྐད་གི་འདི་ཟིག་གི་བོད་སྐད་གི་གང་རེད། བོད་སྐད་གི་གང་འདི་རྒྱ་སྐད་གི་གང་རེད། རྩ་ཉན་ནི་མ་རེད། གོ་ཅང་མ་ཆོད་ད། ད་དེ་ཡི་གེ་ཁྲི་ད་དེ་གི་ཨོ་འདི་ལ་རྒྱ་སྐད་འདི་ཟིག་གི། དེ་ན་ཁྱེད་དེ་སྐད་ཆ་ནང་བཙལ་དགོས་ན་སྐད་ཆ་མེད། ངས་དེ་བོད་ཡིག་དེ་གང་གི་དེ་བོད་སྐད་དེ་སྐད་ཆ་ཡོད་ནོ་མི་ཚད་རྒྱ་ཡིག་གི་སྐད་ཆ་དེ་ག་ཡག་གི་ཡོད། རྒྱ་ཡིག་སྐད་ཆ་ཅིག་ཆི་གི་སྒྲིག་ནས་ཟེར་ན་དེ་གང་གི་དེ། རྒྱ་སྐད་གི་ཐ་སྙད་འདི་བོད་སྐད་གི་ཐ་སྙད་གང་དང་ངོ་བོ་གཅིག་རེད། དེ་ཕྱོགས་ངོས་གང་གི་སྟེང་ན་ཡོད་གི་རེད། དེ་ཕྱོགས་ངོས་དེ་དེ་ག་ན་དེ་ཨ་འགུ་ཡོད། ཅིག་ལྟ་དེ་གི་ཨོ་དེ་ཕྱོགས་ངོས་གང་གི་སྟེང་ཡོད་གི་ཅིག་ལྟ་དེ་གི་ཉེ་ཅི་ག་སླ་མོ་སླ་མོ་རེད། དེ་གི་ད་རྒྱ་བོད་ཤན་གྱི་ད་གོ་ཆེན་པོ་ཆོད་ནས་ལོ་ཙཱ་ཚོ་གི་གོ་ཆེན་པོ་ཆོད་ནས་དེ་དང་ནང་གི་སྒྲིག་སྲོལ་ཟིག་རེད། མངོན་བརྗོད་ཀྱི་ཐ་སྙད་ལ། འུ་ཚོ་དེ་དག་ཡིག་དཔེ་ཆ་ནང་ན་དྲ་མ་དྲ་མ་རེ་ཡོད་ལ། གང་གི་ཙོང་ཧན་ཏ་ཚི་ནང་ན་དེ་གང་གི་དེ་སྐོར་ཟིག་དེ་ཡོད་གི། འདྲེ་རྒྱ་ནོ་ས་ཁ་མེད་ལ། ད་དེ་མངོན་བརྗོད་དེ་ན་དེ་ཆི་ཟིག་གི་མིང་རེད་སོང་དེ་ཙམ་མིན་གི། རྒྱུ་མཚན་ཅང་བཤད་ཡོད་མེད་ལ། དེ་ཕྱིན་ན་འུ་ཚོ་དེ་བོད་གི་མངོན་བརྗོད་དེ་ཆི་ཟིག་ཡིན་ན་དེ། རིག་པའི་རྒྱ་མཚོ་ཟེར་ནི་རེད། རིག་པའི་རྒྱ་མཚོ་ཟེར་ན་ཆི་བཤད་གི་ཟེར་ན། བོད་གི་རིག་གནས་རྒྱ་ཆེ་ནོ་གཏིང་ཟབ་ནོ། ཁྱོད་དེ་གང་གི་དེ་མངོན་བརྗོད་སང་ཞིག་བལྟས་ན་ཤེས་ཟེར་ནི། མངོན་བརྗོད་བལྟས་ན་ཤེས་ཟེར། མངོན་བརྗོད་ཀྱི་དེ་འདྲ་དག་མོ་ཟིག་ཐོན་ན་དེ་ཅིག་གི་གོ་ས་ཧ་ཅང་། མངོན་བརྗོད་ཀྱི་ནང་ན་གང་གི་དེ་མངོན་བརྗོད་ལ་མིང་རེད། དོན་གྱི་ངོ་བོ་མཚན་སྟོན་པ་མ་རེད། དངོས་པོ་དེ་གི་དེ་རང་བཞིན་ཆི་ཟིག་རེད། ཁྱད་ཆོས་ཆི་ཟིག་རེད། ནུས་པ་ཆི་ཟིག་རེད། ནམ་ཟིག་ག་སོང་ནི་རེད། མོ་བ་ཟིག་ཆེར་བཀོད་རྒྱུ་ཡོད་ནི་རེད། དཔེ་ཆ་ཚིག་འདོན་ན་ཤེས་ནི་རེད། འུ་ཚོ་མྱི་གི་མངོན་བརྗོད་ཆི་ཟིག་ག་ཡིད་ལས་སྐྱེས་ཟིག་ག་ཡིད་ལས་སྐྱེས་ཆི་ཟིག་གི་དོན་རེད་ན། མྱི་ལ་དང་བ་དེ་དུད་འགྲོ་འདྲ་འདྲ་རེད། ད་རང་གི་ལས་ཀ་ལས་ནོ་དེ་སྒོ་ནས་རང་གི་དེ་སྐད་ཆ་ཁ་བརྡ་བྱས་ནོ་དེ་སྒོ་ནས་ཤེས་རབ་འཕེལ་ནི་རེད་རེད། ཤེས་རབ་ཡར་རྒྱས་ནས་ད་གང་གི་དེ་སེམས་ཅན་ཀུན་གྱི་ཡང་ཚེ་ཤོར་མྱི་གི་ལོག་ཐལ་ནས། ད་གང་གི་མྱི་གི་ལོག་སོང་ནི་རེད། དེ་གི་ད་ཞིག་གི་གང་གི་དེ་འདུན་ཟིག་ཞིག་ག་ད་ཧ་ཚར་གང་གི་དེ་ཁ་བརྡ་ཡི་ཞིག་ག་དེ་གི་རིག་པ་ཅིག་གི་ཅིག་གི་ད་ཞིག་གི་སེམས་ཅན་ཐམས་ཅད་གི་གང་གི་དེ་ཡང་ཚེ་ཤོར་རེད། ད་སེམས་ཅན་ཐམས་ཅད་མྱི་གི་དབང་ཟིག་རེད། ཚིག་ཀ་དེ་དང་གི་དེ་ཞིག་གི། དེ་གི་ད་འོ་ཟོ་དེ་གླུ་བླངས་ན། གླུ་སྐད་ཆེན་ཟིག་ག་འོ་ཟོ་ལེན་ཟིག་ག་སྲིད་པའི་ཆགས་གླུ་ཟིག་རེད། སྲིད་པའི་ཆགས་གླུ་ཟིག་ག་རེད། སྲིད་པ་ཆི་ཟིག་གི་དོན་རེད། མངོན་བརྗོད་མ་ཤེས་ན་སྲིད་པ་ལ་མི་ཤེས། སྲིད་པ་ཟེར་ནོ་ཆི་རེད་ན་མངོན་བརྗོད་ནང་དུ་བཤད་ན། སྲིད་པ་ཟེར་ནོ་དེ། མྱི་ཡི་ཐོག་མ་ཡིན་ཟིག་མྱི་གི་ཐོག་མ་ཡིན་ན་རྒྱ་སྐད་གི་原始人རེད། ད་ཅི་སྲིད་པའི་ཆགས་གླུ་ད་གོ་ག་དེ་原始人རེད། དེའི་ཟུར་གི་དེ་ཚིག་ཀ་ཚིག་ཀ་མང་ཟིག་བྱས་ཡོད། ངས་དེ་མར་གྱི་དོན་དུ་ན་ཆོག་གི་ངའི་བློ་ན་ཡོད། མི་ཡི་ཐོག་མ་སྲིད་པ་ཡིན། ཤེས་བྱའི་ཐོག་མ་རི་དྭགས་ཡིན། ཡོ་བྱད་ཐོག་མ་ཙོག་པོ་ཡིན། དེ་ཆི་མོ་གོ་ན་ཐང་། ཡོ་བྱད་ཐོག་མ་དེ་ཅ་ལག་ཡོ་བྱད་དེ་ཐོག་མ་ཐོག་མ་དེ་རྡོ་རེད། ཙོག་པོ་དེ་རྡོ་རེད། རྡོ་ཙོག་ཅེ་པོ་ར། དེ་ཅ་ནང་གི་ཅོ་ཀ་ཙོག་རེད། ཙོག་པོ། ཨོ་དེ། འོ་དེ་བྱ་བའི་མིང་དེ་ག་མངོན་བརྗོད་བླངས་བཏང་ན་ཁ་གི་དངོས་པོ་མིང་གི་ལོག་ནི་རེད། ཙོག་པོ་ནི། དེ་སྲིད་ཚུལ་སྲིད་དེ་ཟིག་ག་དེ་བཤད་གོ་ནི་རེད། ཙོག་པོ་རེད། དེ་གོས་ཟིག་ཐོག་མ་པགས་པ་ཡིན་ནི། ཐོག་མ་ཐོག་མ་ཉིད་དེ་གང་གི་དེ་ཡར་ཐོག་ཏུ་དེ་ལོ་མ་ཟིག་ག་དེ། ནགས་ཚལ་ཆེ་ས་གི་ལོ་མ་ཆེན་པོ་དེ་ནང་གི་ད་ཡང་དེ་ན་ཆོག་གི་རེད། རེད། དགུན་ཐོག་ད་ཆི་གི་ད་ད་ཅི་མེད་གི་རེད། ད་པགས་པ་སོགས་གི་ཟིག་བཏང་ནས་ཚིག་དེ་གི་ད་པགས་པ་དང་ཡང་སེམས་སུ་བཏང་ནས། དེ་གི་ད། གོས་ཀྱི་ད་གོས་ཀྱི་ཐོག་མ་ད་པགས་པ་ཡིན། ནད་ཀྱི་ཐོག་མ་མ་ཞི་བ། མ་ཞི་བ། ནད་ཀྱི་ཐོག་མ་ཆོས་གོས་ཡིན་བཏང་ནས། རེད། ནད་ཀྱི་ཐོག་མ་མ་ཞི་བ་ཟེར་ཏེ། ད་原始人། ད་སྲིད་པ་ཞིག་གི་ན་ནི། ད་སོང་གང་གི་དགུན་ཐོག་ཏུ་ཤ་ཆག་ཟེར། ད་ལས་ལ་དེ་ཞིག་གི་ཅང་འདར་གོ་གི་ད་ཤ་ཆག་ཟེར་ཁོག་གི་ད་དང་མ་ཞི་ནི། རེད། མ་ཞི་དེ། ནད་གི་ལོག་སོང་ནི་རེད། ཁོ་མི་ཉན་གི། དེ་གི་སོང་ཆོས་གོས་སྐུ་དང་དེ་ཆོས་གོས་དང་དེ་དེ་བཞག་ནི་ར། རིམ་གྱིས་ཁོག་ནང་གི་དྲོད་ལས་ཡོང་ཧོང་དྲོད་ལས་ཡོང་དེ་ཁོག་གི་ནང་གི་དེ་མ་ཞི་བ་དེ་ཞི་སོང་ནི་རེད། ཡིན་གི་ཞི་སོང་། དེ་གི་དེ་སྨན་གྱི་ཐོག་མ་ཆོས་གོས་ཡིན་བཏང་ནི་རེད། དེ་མང་དུ་ཤེས་ཀྱི་ཡོད་ཀ། དེ་ན་འོ་ཚོ་ན་ན་དེ་སྲིད་པའི་སྐལ་བ་ཆི་མོ་ཟིག་རེད། སྐབས་དེ་གི་གནས་ཚུལ་མང་དུ་ཤེས་འཇུག་གི་རེད། དེ་གི་ད་གན་གི་རྒྱ་མཚོ་ལ་དུད་འགྲོ་བྱིང་དང་། དུད་འགྲོ་བྱིང་དང་ཆི་རེད་ན་དེ་སེམས་ཅན་ཐམས་ཅད་ཐོག་མ་དེ་རྒྱ་མཚོ་ནང་གི་བུད་ནི་རེད་དང་། རྒྱ་མཚོ་བྱིང་ན་དེ་འབྱུང་ཁུངས་རེད། དུད་འགྲོ་གི་འབྱུང་ཁུངས་རེད། དེ་ནང་གི་བུད་ནི་རེད། མྱིང་དེ་གི་ཐོགས་ནི་རེད། དེ་ན་ད་འོ་ད་ཞིག་ག་ཐོག་མ་དེ་སྲོག་ཆགས་སེམས་ཅན་དེ་གང་གི་དེ་མཚོ་གི་ནང་སོང་། དེ་གི་དེ་ཟ་གི་ད་སེམས་ཅན་དེ་ད་ད་སྡུག་ག་དེ་ཆུང་ཆུང་དེ་ཚང་ཚང་མ་གཅན་གཟན་ཆེན་པོ་སེམས་ཅན་ཆེ་བོ་ཡོང་ན་ཁོ་ཤི་དང་གི་ར་མ་དེ་སྐམ་ས་བ། དེ་སེམས་ཅན་དེ་བོ་སོང་དེ་ཤི་ཁོ་རེ་དེ་རྒྱ་མཚོའི་ཁ་སོ་སོང་། དེ་གི་དེ་ལྗོངས་སུ་གཏོང་བ་སོང་ནི་རེད། ད་དེ་སྐམ་ས་ཉིད་ལ་ནི་ནོ། ད་དེ་གང་གི་དེ་སེམས་ཅན་སོང་ནི་རེད། དེའི་ཟ་ཟ་གི་ད་རིམ་གྱིས་རིམ་གྱིས་དེ་སྟར་ཞིག་གི་ལོག་གི་ལོག་གི་ད། ལོ་རྒྱུས་གཏོང་བ་རེད་ནི། ད་ད་རུང་གི་ཅིན་ཧྭ་ལིང་གི་ཤན་ཤན་ཤན་ཅོ་ཀ་ཤན་ཡི་ཤན་ཡི་ཧེ་ཤིན་གཏོང་བ། ར་ཧེ་ཡི་ལང་སི་གཏོང་བ། དེ་ཧུ་ཐེ་ཡི་ལོ་རྒྱུས་གཏོང་བ་རེད། དེ་གཏོང་བ་ཅིན་ཧྭ་ལིང་རེད་ནི། དེ་ཉི་ཐང་ཁང་གི་དེ་ཞིག་གི་དཔེ་ཆ་དེ་མཚན་སྙན་གྲགས་ཆེ་ནི་རེད། འོ་ཁ་གི་དེ་ཞིག་གི་དེ་དེ་ལ་གང་གི་དེ་གཏོང་བ་ཅིན་ཧྭ་ལིང་རེད། དུད་འགྲོ་འདི་ཆི་གི་ཕི་ནི་རེད། ཆི་གི་སོང་ནི་རེད། ཆི་གི་ཕི་ནི་རེད། ས་མོ་བསྟན་དང་རེད། དེ་མངོན་བརྗོད་གཏོང་མི་ཆི་ནི། འུ་ཚོ་ཉི་མ་ཟིག་གི་མངོན་བརྗོད་བྱས་ན་དེ་ཆེན་འབེབས་ཟིག་མོ་དེ་ཆར་བ་ཡོད་གི། ཉི་མ་གང་བོ་ཟེར་ཆི་གི་ཟེར་ཆར་བ་ཆི་གི་འབེབས་ཆ་ཟན་གྱི་རེད། དེ་ཁོང་ལྟ་ལས་སོང་ན་ཆར་འབེབས་དེ་ཆར་བ་ཡོད་ནི་རེད། ཐུག་སེ་རེད། དེ་ཆི་ཉི་མའི་རྩ་ཆེ་ལས་གང་གི་དེ་ཆུ། ཉི་མའི་རྩ་གི་དེ་ཆུ་གང་གི་དེ་ཧྲིལ་དེ་དེ། ལུང་པ་གི་ལོག་ལུང་པ་བར་ན་ཁ་ན་སྤྲིན་གི་ལོག་དེ་གི་ལུང་སི་རེ་ཟི་ཁི་དེ་ལུང་པ་དེ་ཡང་དེ་རིམ་གྱིས་ཆུ་ཚིག་གི་ལོག་ཐ་ཡི་ག་ཆར་བ་ཟིག་ནི། ཡང་ཆར་བ་རེད། དེ་ཉི་མའི་དྲི་མ་ན། ཉི་མ་མི་འདི་ན་དེ་དེ་ཆུ་དེ་གི་དེ་ལུང་པ་གི་ལོག་རྫས་རེད། སྤྲིན་གི་ལོག་རྫས་རེད། ཆར་བ་གི་ལོག་རྫས་རེད། ལོག་རྫས་མ་ར། དེ་ཉི་མའི་དྲིན་རེད། དེ་དེ་གི་ཉི་མ་ལ་ཆེན་པོ་བཏང་ནས། ད་འདི་མོ་ཧ་ཅང་མང་། མངོན་བརྗོད་ཨ་ད་ཟིག་ཤི་སོང་ན་དེ་ཤི་གི་གང་ག་ད་ཤི་ས་མང་ཟིག་ཀུན་འཇུག་གི་ཤི་གི་ཧན་ཐོག་ཡོད། སྔོན་ཆད་གི་མཁས་པ་ཟིག་གི་ད་མངོན་བརྗོད་ནས་མར་མ་བཟོ། ད་ཆི་ད་ད་མངོན་བརྗོད་དཔེ་ཆ་མང་ཟིག་བྲིས་ཡོད་གི། འགྲེལ་རྒྱག་ནོ་ད་ཧ་ཅང་ཉུང་། ཧ་ཅང་ཉུང་། ཚང་མ་དེ་མངོན་བརྗོད་མངོན་བརྗོད་ཚ་ཚིག་དེ་ཚིག་ཀ་ཟིག་ཁྲིད་དང་ཚིག་ཅི་ཟིག་ཁྲིད་དང་དེ་ཟིག་ཡོད་གི། དེ་དེ། འདི་སེམས་ཉིད་དུ་མེད་ན་སུས་བལྟས་ན་གོ་ནི་མ་རེད། ཕན་ཐོགས་མེད་གི་རེད། ཙོང་ཁན་ད་ཚི་དེ་ན་ན་གི་མངོན་བརྗོད་གི་ད་མྱིང་སྐོར་ཟིག་ཡོད་གི། མྱིང་དེ་ཆི་མངོན་བརྗོད་དེ་ཆི་ཟིག་ཆི་ཟིག་གི་མྱིང་རེད། ད་ཆི་ན་ཉིན་བྱེད་ན་ཉི་མ་རེད། དེ་མོ་ཟེར་ན་ཆི་ཟིག་གི་དོན་ན་ཉིན་བྱེད་དང་བཤད་ཀྱི་མེད། དེ་ལྟ་གི་དེ་མངོན་བརྗོད་དེ་གང་གི་ཧ་མ་ཐོག་ད། ནུས་པ་མ་ཐོན་ད། ངས་མངོན་བརྗོད་ཀྱི་ཉོན་མོངས་དུ་དུས་ནོ་མི་ཚད་དེ་ཤི་གི་གང་གི་འགྲེལ་བ་དུ་ས་ར་ཀ་ཟི་བྲིས་དང་། དེ་ནང་གི་ཆ་ཅི་ཡིན། གཉིས་པ་ཆི་རེད་ཟེར་ན། གཙོ་བོ་དེ་རྟགས་འཇུག་ནང་གི་བརྡ་ཆད་གལ་ཆེན་གི་ཆ་ཚུལ། རྟགས་འཇུག་གི་གཞུང་གི་ནང་ན་འགྲེལ་བ་དེ་དཔེ་བརྗོད་མེད། འོ་དེ་གང་གི་དེ་མཚན་སོགས་དཔེ་བརྗོད་མེད་ལ། རྗེས་འཇུག་པ་ཟིག་གི་དེ་གང་གི་རྟགས་འཇུག་གི་འགྲེལ་བ་འདི་དེ་གི་ད་རེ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 ་གི་ལྟ་བ་རེད། ཐོ་ཐུག་ནི་མ་རེད། གི་སོགས་ནས་ཟིག་ག་མཁས་པ་ཆེན་པོ་ཟིག་གི་ཆི་ཟིག་ག་བདག་ཡ་ཟིག་ནི་ཆི་རེད། བྱེད་པ་པོ་ནི་བདག་ཡིན་ཏེ་བྱ་བའི་དངོས་པོ་ཡ་ཡིན་ནོ་ཟིག་དེ་མོ་ཟིག་གི་དེ་དང་དེ་བདག་ཡ་དེ་ཁི་རི་ཁི་རི་ན་ད་དེ་གང་གི་དེ་ཉོན་ལོག་དོན་མེད་ལ། རེད། འོ་དོ་དེ། དེ་སུམ་ཅུ་པ་བྱས་ན་དེ། དང་སྒྲ་ཟིག་གི་སྒྲ་དེ་ཁི་རི་མི་འདྲ་མེད། དེ་དང་སྒྲ་རེད། ནི་སྒྲ་ཟིག་གི་སྒྲ་དེ་ཁི་རི་མི་འདྲ་མེད། འདི་སྒྲ་ཟིག་དེ་གི་དེ་གང་གི་གི་སྒྲ་ཞིག་ད་དེ་གི་ཆ་ཉན་ནི་མ་རེད། དེ་དེ་འགྲེལ་བ་སྟོན་ཚེ་གི་དེ་ཆ་ཚུགས་འོག་གི་དེ་དེ། དེ་ཐུན་མོང་གི་མྱིང་ཟིག་དགོས་ནི་རེད། བདག་ཡ་ན་དེ་ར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 ེ་ཡོད་ནི་རེད། དེ་ཆུ་ཁི་རི་ཟིག་ག་གཞན་དེ་གང་གི་དེ། དེ་དེ་བྱེད་པ་པོ་རེད། དེ་ཁི་རི་རེད། གཞན་དེ་བྱ་བ་རེད། དེ་མོ་རེད་ན་དེ་གང་གི་དེ་ཉོན་ལོག་དོན་མེད་ལ། ད་འོ་གི་དེ་ཐུན་མོང་སུམ་པ་ད་གི་དེ་རྟགས་འཇུག་སུམ་པ་ཚུན་ཆད་ད་ཐུག་སེ། རྟགས་འཇུག་ས་ར་ཀ་ར་ཡིག་མ་ཐོན། རྟགས་འཇུག་དེ་ཧ་ཅང་གལ་ཆེན་ཟིག་རེད། ཆི་ཟིག་རེད་ཟེར་ན། ངེད་ཀྱི་མདོར་བསྡུས་ནས་སུམ་རྟགས་ཟེར་ན། ཕོ་མོ་མ་ནིང་ཆི་ཟིག་གོ་ནི་རེད། ཕོ་མོ་མ་ནིང་གི་དེ། སྒྲ་གི་ཕྱི་ཆ་མི་འདྲ་བ་གི་སོང་། མིང་སྣ་ཚོགས་ཟིག་ནི་རེད། སུམ་ཅུ་པ་ཆི་ཟིག་རེད། མིང་དང་ཕྲད་སོགས་གཅིག་ག་དེ་ནི་ཚིག་སྣ་ཚོགས་ཟིག་ནི་རེད། བདག་ཡན་ཆི་རེད་ཟེར་ན་དེ་གང་གི། བདག་ཡན་ཕན་ཚུན་རྟེན་ཅིང་འབྲེལ་བའི་སྒོ་ནས་ཁྲིམས་ལུགས་ཤིག་འགྲུབ་པར་བྱེད་པ་རེད། དེས་ན་བདག་ཡན་དེ་བཤད་དུ་ཡོང་ན་གང་གི་དེ་གྲོས་ཆོད་ཀྱི་དོགས་གཞི་རེད། གོ་དཀའ་བ་རེད། འདྲེ་མ་ཆུང་ནི་ཁག་མེད་གི། ཚང་མ་གྲོགས་པོའི་རྗེས་འབྲང་ལོ་སོང་ད་ཅིག་ཅིག་ལ་ཕྱིར་སོང་ནི་རེད། ངི་དེ་འབྲེལ་བ་ཨ་ཙ་ཟིག་བརྒྱབ་ནས། ས་ར་ཀ་ར་ཞིག་ཡོད། ངས་འདི་ནང་ན་ས་ར་ཀ་ར་ཟེར་ཡོད། རེད། འདི་ཆ་ག་ངས་ཅིག་གཙོ་བོ་ངས་ཅིག་ཚུལ་ཅིག་དཔེ་རུ་འཇོག་ད་ཤེས་འཇོག་གི། བདག་ཡིན་ཟེར་ནོ་དེ། བདག་གི་དངོས་པོ་གསུམ་ཡོད་ནི་རེད། བྱེད་པ་པོ་རྩོད་པ་གཉིས། བྱེད་པ་དང་འབྲེལ་བའི་བྱ་བ་གཅིག་གསུམ་རེད། གཞན་ཟེར་ནོ་དེ་གང་གི་དེ། ལས་རྩོད་པ་གཉིས་ཡོད་ནི་རེད། ལས་གཙོ་བོ་གང་གི་དེ། ལས་ཕར་ལ་བྱ་བའི་ཡུལ་ནི་ལས་གཙོ་བོ་དེ་བསྒྲུབ་པར་བྱ་བ་ནི། ཡང་ལས་དང་འབྲེལ་བའི་བྱ་བ་ཡོད་ནི་རེད། དེ་གསུམ་རེད། དེ་རེ་རེ་གསུམ་རེ་གསུམ་རེ་ཡོད་ནི་རེད། དེ་མ་ར་ཡོང་ན་དེ་གང་གི། བྱ་བ་ཟེར་ནོ། ཡང་རིགས་གསུམ་ཡོད་ནི་རེད། བདག་དང་འབྲེལ་བའི་བྱ་བ་ལ། དུས་གསུམ་གྱི་ནང་ཡོད་ཀྱི་ད་ལྟ་བ་མ་འོངས་པ་འདས་པ་སྐུལ་ཚིག་བཞི་ཡོད་ནི་རེད། གཞན་དང་འབྲེལ་བའི་བྱ་བ་ལ་དེ་གང་གི་དེ་སྒྲ་དེ་ཁེ་མི་འདྲ་མེད། འདི་ཡང་གི་དབྱེ་བ་མེད། དེ་འདི་ཡང་གང་དང་མ་འབྲེལ་བའི་བྱ་བ་དང་དེ། དུས་ཀྱི་རྣམ་གཞག་ཡོད་ད་དེ་ཆ་མི་ཚང་། ཉིད་འཇུག་ས་མི་འཇུག་ན་སྐུལ་ཚིག་མེད། དཔེ་ལ་འཇོག་ཟེར་ན། འུ་ཚོ་སྤྱོད་ཁྲི་དང་ནང་འཇོག་ཟེར་ན། སྤྱད་པ། སྤྱོད་པ། སྤྲད་པ། མཆོད་པ་ཟེར་ག། བཞི་ཡོད་ཀ། ད་ལྟ་བ་མ་འོངས་འདས་པ་སྐུལ་ཚིག་བཞི་ཡོད་ཀ། དེ་བདག་དང་འབྲེལ་བའི་བྱ་བ་རེད། གཞན་དང་འབྲེལ་བའི་བྱ་བ་ཡིན་ན་མཆོད་ཟེར་དང་མཆོད་པ་རེད། གདོང་སྤྱོད་པ་ཡིན་ན་གཅིག་ར། གདོང་མཆོད་པ་ཡིན་ན་དེ་མཆོད། དེ་གཞན་དང་འབྲེལ་བའི་དེ་ཁེ་མི་འདྲ་མེད། འདི་ཡང་ཀུན་དང་མ་འབྲེལ་བ་བྱ་བ་ཞིག་རེད། ཆད་མཐའ་ནི། ཐུག་གི་ཆད་མཐའ་ཞིག་མ་ཆད་རེད། ཆད་མཐའ་ར། དེ་ན་དེ་སྤྱད་པ་མཆོད་པ་ཆད་པ་གསུམ། བྱ་བ་རིགས་གསུམ་རེད། དེ་ཚོ་ཤེས་དགོས་ཡོད་ནི་མ་རེད། ད་སོང་བ་གང་གི་དེ། བདག་དང་འབྲེལ་བའི་བྱ་བ་ད་ལྟ་བ་རེད། གཞན་དང་འབྲེལ་བའི་བྱ་བ་མ་འོངས་པ་རེད་དང་། དེ་ད་ལྟ་བ་མ་འོངས་པ་དང་འདས་པ་དེ་ཚང་མ་དེ་གང་གི་དེ་བྱེད་པ་པོ་གཅིག་རེད་མོ། ཚང་མ་བདག་གི་བྱ་བ་རེད། དེ་མོ་དཔེ་ཟིག་ཡོད་ནི། དེ་གི་རྙོག་བཏང་ནི་རེད། རྙོག་རྫི་གི་ལོ་སོང་ནི་རེད། དེ་གི་ད་དེ་བྱ་བའི་ལས་བྱེད་པའི་ལས་བཟུང་ན་ཡང་བ་ཆི་བཟང་། བྱ་བྱེད་ལས་གསུམ་གི་ལས་ར་བྱ་བའི་ལས་ར་བྱེད་པའི་ལས་གི་ལས་གསུམ་ཡོད་གི། བྱ་བྱེད་ལས་གསུམ་ནི་དེ་གི་ལས་དང་དྲི་མ་འགྲིག་གི། དེ་གང་གི་བེམ་གཟུགས་རེད། ད་བྱ་བའི་ཡོད་དེ་འདང་ཟེར་གོ། བྱེད་པའི་ལས་བྱ་བའི་ལས་དེ་གི་ལས་དེ་ནི་བྱ་བ་ཟེར་གོ་ནི་རེད། ད་དེ་མོ་རྙོག་རྫི་བྱུང་ནི་རེད། དེ་ན་བྱེད་པའི་ལས་བྱ་བའི་ལས་ཆི་ཟིག་རེད། བྱ་བྱེད་ལས་གསུམ་ཆི་ཟིག་རེད། བྱ་བྱེད་ལས་གསུམ་རེ་རེ་གཉིས་རེ་གཉིས་རེ་ཡོད་ནི་རེད། བྱེད་པ་ལ་གཙོ་ཕལ་གཉིས་ཡོད་ནི་རེད། དེ་གཙོ་བོ་དེ་སེམས་ཅན་རེད། མྱི་རེད། ཕལ་བ་དེ་ཅ་ལག་ཡོ་བྱད་རེད། ཁོ་བཀོལ་རྒྱུ་ཅ་ལག་ཡོ་བྱད་རེད། དེ་བྱེད་པ་རེད། ལས་ཟེར་ནོ་ཆི་རེད་ན་གང་གི་དེ། བྱ་བའི་ཡུལ་ད་དེ་བསྒྲུབ་བྱ་དེ་གཉིས་ཀ་རེད། དེ་ལས་གཉིས་ཀ་རེད། བྱ་བ་ཟེར་ནོ་ཡང་གཉིས་ཡོད་ནི་རེད། དེ་བྱེད་པ་དང་འབྲེལ་ཡོད་ནི་བྱ་བ་དེ་བྱེད་པའི་རྩོལ་བ་ཟེར་ནི་རེད། བྱེད་པའི་རྩོལ་བ་རེད། དེ་བདག་དང་འབྲེལ་བ་རེད། དེ་གང་གི་དེ། ལས་དང་འབྲེལ་བའི་བྱ་བ་དེ་ལས་ཀྱི་འགྱུར་བ་ནི་རེད། དེ་གཞན་དང་འབྲེལ་བའི་བྱ་བ་རེད། འདི་མོ་ལ་ཡོད་ནི་རེད། དེ་ན་བྱེད་པའི་ལས་འགྲེལ་ཆེ་གི་རྒྱག་གོ་ནི་རེད། བྱེད་པའི་ལས་ཟེར་ནོ་དེ། འུ་ཚོ་སྡོང་བོ་གཅོད་པ་ཟིག་ག་དཔེ་འཇོག་ན། སྡོང་བོ་ལས་རེད། སྡོང་བོ་ལས་རེད། ལས་ལ་སྦྱར་བའི་བྱ་བ་དེ་ཆི་ཟིག་གཅོད་པ་རེད། གཅོད་པ་དེ་གང་འབྲེལ་ད་ཡོད་གི་དེ་བྱེད་པ་འབྲེལ་ད་ཡོད་གི་ཟེར། དེ་གི་ད་བྱེད་པའི་ལས་བཏང་ནི་རེད། བྱེད་པའི་ལས་དེ་མོ་ཟིག་ནི། བྱ་བའི་ལས་ཆི་མོ་ཟིག་རེད། ཡང་དེ་སྡོང་བོ་གཅོད་པ་ན་སྡོང་བོ་དེ་གང་གི་དེ། ལས་ཀྱི་དངོས་པོ་རེད། ལས་རེད། དེ་དང་སྦྱར་བའི་བྱ་བ་དེ་ཆི་ཟིག་གཅོད་པ་ནི། གཅོད་པའི་བྱ་བ་དེ་གང་དུ་གི་དེ་བྱ་བའི་ཡུལ་དང་འབྲེལ་ད་ཡོད་གི་ནི། དེ་བས་ད་བྱ་བའི་ལས་ནི། ད་ཆི་མ་འདི་ད་དེ་སྡོང་བོ་གཅོད་གོ་གི་ན་ངེས་གཏན་གི་བྱ་བ་རེད། སྡོང་བོ་དུམ་བུ་ལ་སྡོང་བོ་གཅོད་ཐལ་ན་སྡོང་བོ་དུམ་བུ་ལ་སོང་ནས་དེ་སྡོང་བོ་ཐོག་ན་ཡོད་གི་བྱ་བའི་གཅོད་ཟེར་ནི་བྱ་བ་དེ་དུམ་བུ་སྡོང་ཐོག་ན་ཡོད་གི། སྡོང་ཐོག་ན་ཡོད་ག། དེ་ར་མ་ཤེས་འགྱོ་གི་མོ། དེ་ཚོ་ནི་ས་ར་ཀ་ར་ཞིག་དང་། དེ་ཚོ་ས་ར་ཀ་ར་ཞིག་དང་ད་དེ་འཕྲོ་གི་ད་ལོ་ས་ཟོག་གོ་ན་ད་ཆི་གི་ཧྥོང་ཡིན་གྱི་དོན་སི་རེད། ད་སླ་མོ་སླ་མོ་ཡོད། རེད། ད་ཆི་ཅི་ཡོད་ནི་མ་རེད། ང་ཚོ་བོད་སྐད་ལ་འགྲེལ་ཆོག་ན་སླ་མོ་སླ་མོ་རེད། དེང་སང་འུ་ཚོ་གང་གི་དེ། ད་དེ་ཀྲུང་ཧན་ཏཱ་ཚི་ཏན་གི་ནང་ན་དེ་ཡི་གསལ་སྒྲོན་ནང་ན། དེ་གང་གི་དེ་གཞན་དང་འབྲེལ་བའི་བྱ་ཉུང་ཉུང་བཟོ་གི། ངོ་མ་སོན་ད། དཔེ་རྒྱ་རི་ཆི་ད་གི། ད་དཔེ་ཁི་ཟེར་ན་ཆོག་ནི་རེད། འུ་ཚོ་དེ་ཆུ་ནང་ག་དེ་ཟེར་ན་ཆུ་བྲམ་ནི་ར། དེ་ཆུ་དེ་བདག་དང་འབྲེལ་བའི་བྱ་ནི་བྲམ་པ་ནི། བྲམ་ནི་ར། དེ་ན་དེ་གང་གི་དེ་ལས་ཀྱི་དངོས་པོ་ལོག་ན་ཆུ་བྲམ་ནི་འུ་ཚོ་སྐད་ཅིག་ནི། ཨོ་ད་སང་ནང་ཆུ་བྲམ་ནི་ཤི་གི་ཆུ་གི་འཁྱམ་ཐ་ཟིག། འཁྱམ་ཐ་ཟིག་ནི་ཁ་ར་ད་ཁྲམ་རང་ཁྲིམས་མ་ཟ་ཁྲིམས་རེད། དེ་དེ་གཞན་དང་འབྲེལ་བའི་བྱ་བ་རེད། དེ་ན་བྲམ་པ་ཆི་ལ་གི་དག་ཡིག་ས་ཁྲིམས་ན། དག་ཡིག་ལ་ལ་ནང་ན་བྲམ་པ་ཟིག་གི་ད་དེ་དོན་ཡིན་གྱི་ར་ཟིག་གི་དེ་གི་བྱེད་གོ་གི། ཀྲུང་ཧན་ཏཱ་ཚི་ཏན་ནི་མ་ཡིན་རུ་བྱེད་གོ། དེ་གི་ཉུང་ཉུང་ཙམ་འདྲ་མེད། དེ་ག་ཡང་དེ་ཁ་ཨ་ཁ་ཡ་དང་ཆ་སི་ཙི་ཆི་ར་ཡ་ཆི་ར། ཆི་ར་ནི་གང་གི་དེ་མི་ལ་རས་པའི་མགུར་མ་ནང་གི་རེད། མི་ལ་རས་པ་དེ་གང་གི་ཉིན་ཚོད་ག་ཉི་ཚེ་ཤ་དེ་གའི་ཁུ་ཁུ་ར་ཁ་ཁུ་ལ་ནང་ནས། འདོད་ཡོན་ལྔ་བོ་ཡིད་ལ་མེད་ལ་ཨ་མའི་དྲན་པ་མི་འཆར་རོ་ཟེར། འདོད་ཡོན་ལྔ་བོ་ཡིད་ལ་མེད་ཟེར་ད་ཁོ་གང་གི་དེ། ཅི་ཟིག་རྒྱུ་བ་འདང་ང་མེད་གི། ད་དེ་ཉིད་ཀྱི་ཡིད་དཔའ་ཟིག་ལྟ་རྒྱུ་ར་ན་གི་དེ་སྙན་མོ་ཟིག་ཉན་རྒྱུ་ར་ཁ་གི་ཞིམ་པོ་ཟིག་ཟ་རྒྱུ་ར་ལུས་ལ་འཇམ་པོ་ཟིག་གོན་རྒྱུ་ད་ཁོ་ཡིད་ལ་མེད་ཟེར་གི། ཨ་མའི་དྲན་པ་མི་འཆར་ཟེར། ཁོ་ཨ་མ་དྲན་རྒྱུ་ནི་ད་བཀོད་པ་མེད་གི། དགོང་མོ་ཉིན་ན་ནང་གི་ཡོང་གི། ཉིན་ཁ་ཉིན་ལ་མ་ཤར་ཡོང་གི། ད་དྲན་པ་དེ་ད་མེད་ནི་ཙ་གི་ནང་མ་གི་ནི་རེད་ཡ། ཨ་མའི་དྲན་པ་མི་འཆར། ངའི་ཨ་མའི་དྲན་པ་དེ་ཆི་གི་ཅི་དང་ཅི་ས་མི་འགྱུར་གི་བཏང་ནི་རེད། དྲན་པ་དང་ནང་མི་ནང་གོ་ དྲན་པ་མི་འཆར་རོ་ཟེར་ཅི་ནི་ཆི་ས་མི་འགྱུར་ཟེར། དེ་བཏང་ནི་རེད། ད་མང་བོ་ཅིག་གི་འདྲེ་དེ་དག་མ་ཤེས་ད། ངུ་ཟོ་བོ་ཀི་ལ་དེ་དེ་གི་དེ་གང་གི་དེ་འུ་ཟོ་སློབ་གྲྭ་ནང་གི་དགེ་རྒན་ལ་ད་དེ་ཡི་གེ་དེ་ཆི་སོང་ནི་རེད། དེ་འགྱུར་ཡིན་འགྱུར། འགྱུར་ན་ཤེས་ས་མི་འགྱུར་གི། དེ་ད་ཡི་གེ་དེ་ཆི་ཡིན་ན་དེ་ད་ཡི་གེ་འཕྲོ་གོ་མེད། ཡི་གེ་ཡིག་སྐྱོན་རེད། དོ་མ་ཤེས་ཡིག་སྐྱོན་རེད་བཏང་ནི་རེད། ད་ངས་འདི་དང་ད་ཤེས་ནི་དེ། ད་དེ་འོ་ཟོ་དེ་བརྡ་སྤྲོད་ལ་ལྷག་དེ་གང་གི་དེ་བརྡ་སྤྲོད་ནང་ན་ཆི་སོང་ནི་ཡོད་གི། ད་དེ་གང་གི་དེ་རྟགས་འཇུག་ནང་གི་ཐ་སྙད་སྐད་ཆ་དགའ་བོ་ནས་ན་ས་ར་ཀ་ར་ཞིག་ཡོད། རེད། དེ་ན་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ཡིན་པ། ཐེངས་རྗེས་མའི་ལེ་ཚན་ནང་འོར་གི་ཐུག་ད་དེ་མི་ཤེས། ཕ། དེ་ཕ་ར། ཨ་ཕ། ཨ་མྱེས། ཞང་མྱེས། དེ་མྱེས་ཡབ། དེ་ཡ་ཐ་ར་ལྔ་བོ་གི་རེད། རེད། མན་ཆད་གང་གི་དེ། བུ། ཚ་བོ།